morning, welcome back to Roaming Gems channel, guys. དེ་རིང་ང་ཏིས་ཕི་རེཤ་ཨབ་འགྲོ་ད་ནི་ང་ག་པར་འགྲོ་ཡ་ཡིན་པ་འགྲོ། तेरा भाई कहाँ जा रहा है भाई? आपका भाई जा रहा है Dzomsa.com में भाई। Beautiful peoples, how are you guys doing? The Roaming Gems ད་ལྟ་ཌྲེས་ཨབ་འགྲོ་ད་ནི་ག་པར་འགྲོ་ཡ་ཡིན་པ་འགྲོ། I'm going to Dzomsa, man. Dzomsa, first Tibetan dating app. ད་ཡང་ཏིས་ཅིག་ཟབ་འགྲོ་སྤེལ་བ་ར་ཡང་ཕེར་ལབ་ལི་འགྲོ་ཆུ་ཨ་ཏིས་ཅིག་ཡང་ནའོ་འགྲོ་འགྲོ་ཆ་བྱས་ཏིས་པར་སྙིང་རྗེ་མོ་བླུག་ར་ཡང་། འཛོམས་ས་ལས་ཤི་ཏོ་ང་ཚོ་བོད་པའི་གི་ཕར་སི་ཊི་ཌེ་ཊིང་ཨེབ་དེ་རེད་ད། དེའི་ནང་ལོགས་ལ་ཡོ་ཁྱོད་རང་ཡོ། སིང་གལ་དེ་ཚོ་ཚང་མ་ལ་ཡོ་ready to mingle གི་ཕི་ཅར་བྲིས་འདུག་རོ། ང་ཚོ་བོད་པ་ནང་ལ་ཕར་སི་ཊི་ཊའིམ་འདྲ་མཐོང་སོང་ཡོ། ཉི་མ་ཉི་མ་རང་ཚོ་ངའི་བི་ཌིའོ་ལྟ་ཡིན་ན། འོ་དེ་དེ་ངའི་བི་ཌིའོ་ནང་ག་རེ་ཟེར་ལབ་ན། ད་ལྟ་ཇེ་ནི་སྒྲོལ་མ་དེ་ཊི་བེ་ཊན་ཡུ་ཊུབ་པར་སྐད་གྲགས་ཆེན་པོ་ཞིག་ཊི་བེ་ཊན་ཌེ་ཊིང་ཨེབ་ནང་འདུག་ལབ་དར། དེ་ནས་ཡང་དེ་བྱམས་ཏིང་ངེ་དེ་ཁ་ཤས་ན་འོན་ཀྱང་ང་ཚོ་པོ་ཌི་ཀ་སི་ཊི་བྱེད་ཡང་དེ་ནས་སེམས་རང་ཚོ་དེ་རིང་རང་ཚོ་ཡང་ཨེབ་ཅིག་མཐོང་བྱུང་། འཛོམས་ས་ཁོ་རང་གི་ཨེབ་འདི་བཟོས་ཟེར་སྔོན་མ་ད་ཝེབ་སའིཊ་རེད་དོ། Now I feel amazing ཡར། ངས་ཊ་རའི་བྱེད་དགོས་ལབ་མ་འཛོམས་ས་ཕའུན་ཌར་ལ་སྐད་ཆ་རོ་བཤད་མ། ཁྱེད་རང་ལྟ་རོགས་བྱེད་ཟེར་ཡོ། ཨ་ནི་ཊེ་སི་ཊི་བྱེད་ད་ག་འདྲ་ག་འདྲ་འདུག་སོ། Yeah man, it's working very fine ཡར། འཇར་མན་ག་ཅིག་བུ་མོ་བོད་པ་བུ་མོ་ཡོད་ར། འཇར་མ་ནི། ཧྥ་རན་སི། སུའི་ཛར་ལན། ཧོ་ཁོ་ཁོ་སན་ཨན་ཊོ་རོན་ཊོ་ནས་ནིའུ་ཡོག་ད་བའི་ནིའུ་ཇར་སི་ད་བུ་མོ་ད་ཨེ་འདྲའི་སྙིང་རྗེ་མོ་རག་ཡོ། ན་གི་དོ་སྔོན་མ་ཕུབ་རི་རྣམ་རྒྱལ་གྱི་གཞས་བཟོས་ཡིན་པ་ཡ། ཨ་རི་གི་བུ་མོ་ཧང་སང་ཡོད་ད་སྙིང་རྗེ་མོ་རེད། འོ་ཞིག་ད་རང་ཚོ་ད་རྒྱ་གར་དེ་ངེད་ཚོ་ཨ་རི་ནས་བུ་མོ་འཚོལ་གྱི་ཡོད་ན་why not འཛོམས་ས་ལ་ཇོ་ཡིན་བྱེད་ཡར། ཨ་ནི་དཔེ་བཤད་ན་ཕྱི་དེང་སང་ད་བུ་མོ་མང་ཆེ་ཕྱི་རྒྱལ་བ་ལ་ཚང་མ་རྒྱ་གར་ནས་འཚོལ་གྱི་འདུག་ཡ། དངོས་གནས་འོ་རོ། ང་ནི་བེད་རེ་ཌི་ཡོད་རོ། ང་ལ་ཡང་མེ་སེ་ཇི་བཏང་ན་འགྲོ་གི་འདུག་ང་ད་བེད་ཁོ་ར་ཨེག་སེབ་ཊི་ཡིན་ད། ཟི་མ་ལེ་གའི་སི། དེ་ད་ངས་འདི་པྲོ་མོ་ཤན་ཆེད་དུ་བཟོས་བསྡད་ཡོད་རོ། ཡིན་ན་ཡང་། སྐད་ཆ་རྡོག་རྡོག་ག་ལབ་ན་ཕྱི་རྒྱལ་བུ་མོ་མང་ཆེ་རྒྱ་གར་བུ་དགའ་བོ་བྱེད་དོ། འཛོམས་ས་ན་རྒྱུ་རང་ས་ཚང་མ་ཨེ་ཝེ་ལེ་བལ་འདུག་ཚང་མ་ཕེར་ལབ་ལི་ཇུས་ཡོད། བུ་གང་ས་རེ་ཌི་རེད་ཤག་ཨོའི་ང་འགྲོ་དེ་ཤ་རུ་ཁན་འགྲོ། तेरे न मरना चाहता तेरी नैना विच डेस्टिनी ན་ན་ན། དེང་སང་དིལ་ཇིད་དོ་ཤན་གྱི་གཞས་ཡོད་དར་དེ་དོ་ཡ། འཛོམས་ས་ལ་ནི་ད་ཨེབ་ཅིག་ཡོད་ར། བོད་པའི་ཌེ་ཊིང་ཨེབ་ཅིག་ཡོད། འདི་ནང་ལོགས་ལ་ཡོ་ཡག་ཤོས་ཅིག་ག་རེ་འདུག་ལབ་ན། ད་ཕི་རི་ཨོཕ་ཀོ་སི་ཊི་ད་རང་ཚོ་ཡོ་ཅེཊ་ད་བཙལ་ཡོད་ཤག་རོ། ཕི་ཅར་ཏིས་ཅིག་ཡག་པོ་དགོས་ཡོད་ན་ཡག་པོ་སབ་སི་ཀི་རིབ་ཤན་བྱས་ཡིན་ན་སྒོར་མོ་1ད་ཚར་ཞིག་སྤྲད་འོ་འདུག་ཡོ། ཁྱོན་བསྡོམས་སྒོར་མོ་200ཚར་ད་ཡོ་ཝིག་1 ཡོ། ག་ཚོད་ཅེཊ་རྩེ་རྩེ་རེ་སུ་ཡིན་རྩེ་ན་འགྲིག་ཤག་ཡོ། ཨ་ནི་ཕི་ཅར་ཡག་པོ་འདུག་ཡ། རང་ཚོ་ཚང་མ་འགྲོ། དང་པོ་དེར་དེ་རང་ཚོ་ག་བྱེད་དགོས་རེད། རང་ཚོ་དེ་གདོང་པ་ཞིག་བཀྲུས་རོགས་དེ་ཕེར་ལབ་ལི་ཀྱག་སེ་ཅིག་བྱུགས་རོགས་དེ། ཨ་ནི་འོན་ཀྱང་སོ་སོ་ཟ་ར་དང་གུ་ཅི་དང་ཚང་མ་ཅིག་ཌྲེ་སི་ཨབ་དུ་སོབ་སོབ་ལྟ་རོགས་དེ། རབ་ཅིག་ལྟ་རོགས་ལམ་སང་ར་ནི་དེ་པར་བཞི་ཅིག་ཨབ་ལོཌ་བྱེད་ཡ་རེད་ཤག་ཁྱེད་རང་ཌེ་ཊི་ཨོཕ་བར་ཐི་ཨ་ནི་ཁྱེད་རང་ས་ཆ་ག་བ་ནས་ཡིན་ཨིན་ཕོར་མེ་ཤན་ཁ་ཤས་ཅིག་བླུག་དགོས་འདུག་ར། དེ་ནས་ཁྱེད་རང་འོ་ནང་ལ་འཛོམས་ས་ནང་ལ་རེ་ཌི་རེད་ད། མི་ཚང་མ་ཁྱེད་རང་ལྟ་གི་རེད་ཡོ། ཁྱེད་རང་རྣ་བ་འགྲོ་ཡིན་ན་ཁོང་ཚོ་གི་ལའིཀ་བྲིས་རེད། ལབ་སའིན་དེ་བྲིས་རེད། दिल गार्डन गार्डन हो गया, दिल गार्डन गार्डन हो गया ལབ། Really? བུ་མོ་གཉིས་ཀ་ཞིག་མེ་སེ་ཇི་ཚུར་སླེབས་འདུག་ཝེ། Oh my god, chatting རྩེ་ཡིན་ད་ད་བ་གི་རོ་མིང་ཇེམ་སི་ཨ་ཏ་ན་ཏ་ཏིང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 ་། ཚ་བོ་དཔེ་འདྲ་བྱུང་། ངས་དང་པོ་ད་ངས་ཨེ་འདྲ་བསམ་སོང་། བོད་པའི་ག་ཅིག་འཛོམས་ས་ལ་ནི་ཌེ་ཊིང་ཨེབ་ཅིག་འདུག་སྟེ་དེ་དངོས་གནས་བེད་སྤྱོད་ཡོང་གི་ཡོད་ན་གི་རྫུན་མ་ཡིན་ན་བསམ། ད་ངས་ད་རྫུན་མ་ཡིན་ཤག་ཅིག་དང་པོ་ད་ཡིད་ཆེས་དེ་མ་སོང་། བའི་མེ་སེ་ཇི་ཚུར་སླེབས་འགོ་ཚུགས་ར། That means, yeah, it's amazing, yeah, it's working. འོ་བྱས་ནི་བུ་ཁ་ཤས་སིང་གལ་ཡིན་ན་ready to mingle ཡིན་ན། པི་ལིས་འཛོམས་ས་ལ་འགྲོ་རོགས་བྱེད་རང་ཚོ་ཡོ། ཨ་ནི་འཛོམས་ས་རང་ཚོ་སོལ་མེཊ་གང་ཟག་ཡི་གེ་ལ་ཐུག་གུར་ད་ཡ། ད་ང་པར་ཁ་ཤས་ཤིག་རྒྱག་དགོས་བསམ་སོང་ཡོ། འོ་ཤེས་ང་མིག་ཤེལ་ཞིག་གྱོན་ན་མོ་ཤེས། མིག་ཤེལ་ཞིག་གྱོན། ཨ་ནི་པར་ཏིས་ཤིག་ཨེང་གལ་འདི་ནས་རྒྱག་ན་མོ་ཤེས། འདི་ངའི་ཕེ་སི་ཨེང་གལ་ཡག་ག་འདི་རེད་ཡོ་ཧོ་ཡོ། འདི་ནས་བི་ཌིའོ་པར་ཁ་ཤས་ཤིག་རྒྱག་ག་བྱས་ནས། I think no, nobody knows, man. Anything can happen. ཡང་ཁ་ཤས་མེ་སེ་ཇི་ལྔ་དྲུག་སླེབས་ཁ་ཕྱེ་ན་ཡང་མྱང་རོགས་ཡ། གེ་རན་ཊི་མ་རེད། ཤོག་རོགས་རང་ཚོ་ལ་སྐད་ཆ་ཞིག་ལབ་རོགས། རང་ཚོ་ཡོ་འཛོམས་ས་Tibetan dating app ནང་འགྲོ་ཡ་ལ་ཚེར་ཝའི་འགྲོ་དམིགས་བསལ་ཡོད་མ་རེད་ད། རྒྱུ་མཚན་ཁ་ཆེན་ཧ་གོ་ཡོད། ཡར་མཚམས་མཚམས་ཡར་ལའིབ་ནང་ལ་མཚམས་མཚམས་བར་ཆད་འགྲོ་ཡོང་ནི་ཡོ་འཕྲོད་ངེས་ནི་མང་པོ་ཡོད། ཡིན་ན་ཡང་ང་ལ་འདི་ལ་ཡག་ག་ཅིག་རག་གོ་བསམ་ན་ད་འཚོལ་དགོས་ཡོད་ཤག་རོགས། འཚོལ་དགོས་ཡོད་ན་partner is the most important thing ཡར། And this problem the solution སུ་གི་ལེན་འཛོམས་ས.com། བའི་བསམ་བློ་ཡག་པོ་ཞིག་བཏང་མི་ཤེས། མགོ་སྐོར་མ་ཐེབས་པ་བྱེད་མི་ཤེས། མགོ་སྐོར་ཐེབས་ན་ཡང་སྒྲུང་རྫོགས་རེད་ད། ཡང་སྐད་ཆ་དྲང་པོ་ལབ་ར། ཡང་ཁ་ཆེ་ན་ན་མཚམས་མཚམས་ཡང་ཚང་མ་ཡང་བ་བུ་ཤོར་ན་འགྲོ་ཡོད་མ་རེད་ད། མཚམས་མཚམས་ཡང་ཁ་ཤས་ཕ་ཡང་འཇོག་རོགས་ལང་ཚུར་འཇོག་ལ་རང་ཡང་ཚུར་སྐད་ཆ་Baby, I love you འདུག་ལ་ཁ་ཆེ་ན་ཁྱོད་ཤུར་མ་འགྲོ་མི་ཤེས། ཡི་ཤུར་འགྲོ་ན་ཡང་ཏེ་ཤི་གང་གི་ཏེ་སི་ཡིར་ད། ཡང་བུ་ལས་འདི་ཡང་གཟབ་གཟབ་བྱེད་རོགས་བྱེད་ཡོད། ཨ་ནི་བུ་མོ་ཡིན་ན་ཡང་བུ་གཞན་པ་འདི་ཡང་སྐད་ཆ་སྙན་པོ་འགྲོ་བཤད་ཁ་བྱེད་ན་ཡང་པི་ལིས་གཟབ་གཟབ་བྱེད་རོགས་བྱེད་ཡོད། Dating app འདི་ཡོད་ཡང་བཟོ་མཁན་འདི་དཔེ་ཡག་པོ་རེད་ད་ར། ཡིན་ནའི་ཡང་བསམ་བློ་འདི་རྒྱ་ཆེན་པོ་བཏང་མེད་ཞིག་གི་ཡང་སོ་སོ་གཉིས་ཀ་ཅིག་འགན་འཁྱེར་དགོས་རེད་ད། སོ་སོ་གཉིས་ཡོད་ ready to mingle ཡིན་ན་ understandable ཡོད། ཨ་ནི་ལམ་སང་བར་ཞུ་རུ་ཆོ་ཆོ་མ་བྱེད་མེད་ཞིང་། Anything can be happen. ཁ་ཤས་ཁ་ཤས་ཡང་བོད་ག་ཅིག་པར་བི་གླུ་ཤེས་ཀྱི་རེད་ད་ཁབ་ཏུ་འོར་ཡོད། ཁ་ཤས་ཀྱི་ད་རྐང་པ་པར་འགྲོ་ཤར་ལམ་སང་བར་མེ་སེ་ཇི་བཏང་མ་ཤར་མེད་ཞིང་། འོ་འདི་ལ་ཡང་དེང་སང་ཡོད་འཇོག་དོ་མི་ཁ་ཤས་ཡོད་བེད་ཁོ་ར་ཕར་སི་ཊེ་ཊེཌ་ཆགས་རོགས་ལམ་སང་བར་མེ་སེ་ཇི་དང་ཁ་ཤས་ཀྱི་མིག་བུ་གཅིག་པུ་པར་འགྲོ་ཤར་ལམ་སང་མེ་སེ་ཇི་བཏང་ཤ་ཡ་འཇོག་ཨེ་ནི་མ་བྱེད་མི་ཤི་རྩ་བ་ཉིད་ཡོད། ང་དང་པོ་དང་པོ་ཡོད་ངའི་པར་དང་པོ་ཅིག་བླུགས་ཡིན་པ་ཡོད། བུ་མོ་གཅིག་ལའིཀ་འགྲོ་སྤྲད་ཞིག་ཆོག་རེད་པོ། ད་ལྟ་ང་སྐད་ཆ་ད་ལྟ་ཞུ་ཞུ་ཡོད་སི་རི་སི་ག་འགྲོ་མ་སྟ་རོ། ཡིན་ནི་ཡང་ད་དངོས་གནས་འགྲོ་ག་ཕྱིན་ནི་ཡོད་ངའི་མཇུག་མ་དོ་ལ་མེ་སེ་ཇི་ཨེན་གཞས་སྙན་མོ་བཏང་ས་རེད། Tibetan dating app ནང་ལ་ एक लड़की को देखा था। जाने किससे डरती थी। छुपके छुपके धीरे धीरे। ད་ངས་གཞས་སྙན་པོ་ཞིག་བཏང་འོ་ར། མཇུག་མ་དོ་ལ་ད་ངས་ཅེ་ཊིང་ན་བེ་སི་རི་སི་ཆགས་ངས་གཞས་དེ་བཏང་གི་དང་། तुम पर मरता हूँ, सच कहता हूँ, मेरे दिल की है जो दास्तां। सुनो ना, सुनो ना, सुन लो ना, हमसफर मिले तो चुन लो ना। འོ་མེན་རྡོག་རྡོག་འདི་ཡང་བོད་པའི་ག་ཅིག་ཨོན་ཊར་པི་རི་ནར་ཡོད་ར། ད་ཨེབ་ཨེ་འདྲ་བཟོ་མཁན་ནི་འདུག་ནུ་ཚོ་དང་ཕུལ་སཔོར་ཊི་ཡོད། ག་ཅིག་ན་བོད་པ་ནང་ལོགས་ལ་ཡོད་ཡོན་ཏན་ཡོད་ན་རོ་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད་དོ། དམིགས་བསལ་གྱི་བོད་པ་ག་ཅིག་ཡོད་གཞོན་སྐྱེས་ཚོ་གི་ཡོད་ཨེ་འདྲ་ཨེབ་འདྲ་བཟོས་ན་ why not ཡ་སཔོར་ཊི་ཡོད། ང་ད་ཕུལ་སཔོར་ཊི་ཡོད་ན་གི་དོ་འཛོམས་ས་ལ་ཡོད་ Tibetan dating app ལ་རང་ཌའི་རེག་ལི་འགྲོ་ནས་ཡོད་འཛོམས་ས། ཨེབ་འདི་ཡོད་ཨེབ་སི་ཊོར་ནས་ཌའུན་ལོཌ་བྱེད་ཐུབ་ཀྱི་རེད་ཡོད། རང་ཚོ་དེ་ཅེཊ་རྩེ་དེ་ར་རང་ཚོ་ཐེང་ཀིའུ་ང་ལ་ཡི་རེ་གེ་རན་ཊི་ཡོད་རྗེས་ལ་ཡོད། ཨ་ནི་དེ་ཅེཊ་དེ་མང་པོ་མང་པོ་ཡོད་ལས་མ་ལས་ན་ཡང་མང་པོ་ཞུ་མ་ད་མེད་བྱ་འདི་གམ་སེལཕ་རེས་པེཀ་ཊི་བྱ་འོར་ད་འོ་ཡོད། सेल्फ रिस्पेक्ट खोना नहीं है भाई लड़को, सेल्फ रिस्पेक्ट कभी नहीं खोना है। ཨེར་དེ་མ་ཞིག་ང་ཞིག་ད་ཧའི་ཧའི་བཏང་རོགས་མི་ཁ་ཤས་ཅིག་ལ་ཡོད། བཊ་རི་པ་ལའི་མ་རག་ན་ཝེ་རྒྱག་ཟེ་འོར་མ་བཏང་མེད་ཞིག་ཝེ་ད། དེ་གམ་སེལཕ་རེས་པེཀ་ཊི་བྱ་མེད་ཞིག་མི་ལས་དེ་སི་ད་ད་ཨེབ་འདི་བེད་ཀོ་རོ་འདོད་པ་ཁེངས་སོང་། ངའི་ཁ་ཚིག་པར་གཅིག་མ་ཞིག་བླུགས་མེད་དེ་ཡོད་ཧྥ་ར་རི་ཡོད་རྒྱུ་ཞིག་ད་ངས་བསམ་སི་གི་ཧྥ་ར་རི་ཡོད་རྒྱུ་འགྲོ་ཞིག་བླུགས་བ་བྱེད་ག་བྱེད་ན། དེ་ life is like a luxury type རོ། ཨ་ནི་ཡང་ chatting to impress something is happening ཡོ། ཨ་ཅེ་ངས་བླུགས་བཞག་བྱས་པ། བའི། དང་པོ་དང་ལ་ངས་ཀྱི་ཡོ་མེ་སེ་ཇི་ཧའི་ཧའི་ང་འདུག་སྟ་ཡིན་ད་ལས་མ་སྐྱེ་ངས་སེལཕ་རེས་པེཀ་ཊི་ཏག་ཏག་བཞག་ཡིན་ད་ཡོ། དེ་ནས་སོང་ངས་ཀྱི་ཡོ་མེ་སེ་ཇི་ལ་ཞིག་ལྟ་ཡིན་ད་རོ་ཧོ་འདི་ལ་རི་པ་ལའི་ལས་ད་རོ་བི་ཌིའོ་ཀོལ་བི་རྩེ་ད་ཀྱི་ང་ཚོ་ན་ཀྱི་ད། རང་ཚོ་ཡིད་ཆེས་མ་འཛོམས་ས་ལ་རྒྱུ་ད་རང་ཚོ་ན་ཀྱི་ད་ཁ་ཤས་ཁ་ཤས་ཇེ་ནུ་ནི་ནི་ཡོད་ད་བུ་མོ་འདི། ཨ་ནི་བི་ཌིའོ་ཀོལ་རྩེ་ཡིན་ད་རོ་ཨ་འོན་ཅི་ལ་ཨ་ནི། བི་ཟི་རུ་ཆགས་སོང་ཟེར་རུ་ར་མ་སོང་། ཁ་ཅང་བསམ་ཙང་ཨེ་འདྲ་བསམ་གོ་སོ་སོ་ང་ཡོད་རྫིག་པོ་ཡོད་བསམ་པའི་ཇོ་ཡ་རྗེས་ལ་མེ་སེ་ཇི་བཏང་དུས་ལས་མ་ལས་ར་ཚོ་ यार girls demanded यार some Shah Rukh Khans and Arjun Rampals man. ཨ་ནི་ཡང་ཁྱེད་རང་ཡང་ཕེ་ཤལ་ཏིས་ཏིས་བྱེད་ཐུབ་ར་ད་ཨ་ནི་འོན་ཅ་ལ་ཡང་ཏིས་ཏིས་སི་ཀིན་ཀེར་འགྲོ་ཆེད་དུ་ཡང་ why not ཡ་ཟླ་བ་གཅིག་གཉིས་ཅིག་ལ་ཡང་འཛོམས་ས.com ནས་རང་ཇོ་ཡིན་བྱེད་རོགས། Oh my God, this guy is so beautiful and sexy ལས་ཇོ། ཡང་རི་པ་ལའི་ལས་སི་ད་ why not ཡ། སོ་འདི་ལ་ལོ་ཆེ་ཆུང་འགྲོ་ཁེ་གོ་ཞིག་མི་འདུག་རོགས། སོ་སོ་ཚང་མ་གི་སོ་སོ་པར་ཨབ་ལོཌ་བྱེད་ར་བླུག་ན་འགྲིག་ཞིག་ལོ་འོ་འདི་ནང་ལ་སོ་སོ་གི་ལོ་40 50འོ་འདི་བླུག་ར། ཧ་གོ་ཡ་མར་ད་ཡ། Sugar daddies, sugar aunties ཡོ་ anything ཡོ་ཡ་བསམ་བློ་བཏང་ནས་ཡ་ཁ་ཤས་ཀྱི་འདི་འཛོམས་ས.com ནང་ལེན་མཁན་ཡོད་སྲིད་ད་ we don't know བའི། འོ་ཕྱི་ནས་ཡོ་ཚང་མ་སོ་སོ་སོ་ཨབ་ལོཌ་བྱེད་ཡ་ཡོད་པར་ཡོ་སུ་སུ་ཡང་ཐུག་ཡོད་ག་རན་ཊི་ཡོད་མ་རེད་ཡོ། ཨོ་ཁེ་ཨ་ནི་ང་ཡི་འགྲོ་གི་ད་ལོ། འཛོམས་ས.com འཛོམས་ས་ Tibetan dating app ལ་ཅེཊ་ཅིག་རྩེ་ག་འགྲོ་རང་ཚོ་ཚང་མ་ལྷོད་ལྷོད་བྱས་ནས་ཞུ་བ་བའི་བའི།